བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་ལ་དྭགས་ས་གནས་སུ་དབུ་འཛུགས་གནང་སོང་། ཕྱི་ཟླ་8པའི་ཚེས་7ཉིན་བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་རྒྱ་བལ་འབྲུག་གསུམ་ནས་ཕེབས་ཡོད་པའི་ས་གནས་38ནས་ཚོགས་བཅར་བ་83མཉམ་ཞུགས་གནང་བའི་ཐོག་ལ་དྭགས་ས་གནས་སུ་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མི་མང་ཚོགས་ཁང་ནང་ཕྱི་ཚེས་12བར་ཉིན་ལྔའི་རིང་འཚོགས་རྒྱུ་ཡིན་པ་རེད་འདུག། བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོ་ཡི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱི་དབུ་བཞུགས་སུ། དམིགས་བསལ་སྐུ་མགྲོན་དུ་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་ཚོགས་པའི་དབུ་སྐྱོང་དང་ལ་དྭགས་ནང་ཚོགས་བུ་མོ་ཚོགས་པའི་སྐུ་ཚབ། དེ་བཞིན་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་གཙོས་བརྒྱ་ཤོག་ཁག་གི་བརྒྱ་དཔོན་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་ཕེབས་གནང་འདུག། དེ་ཡང་བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པ་ལ་དྭགས་ས་གནས་སུ་འཚོགས་པའི་གལ་གནད་གཙོ་བོར་དབུས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། ལགས་འོང་། ད་ལ་དྭགས་ཀྱི་ས་གནས་འདི་སྤྱི་ཡོངས་ཀྱི་ས་གནས་གནད་འགག་ཆེན་པོ། ང་རང་ཚོའི་འདི་ས་ཚིགས་ད་ག་རང་འདི་ང་རང་ཚོའི་ཕ་ཡུལ་བོད་རྒྱལ་ཁབ་དང་ཉེ་པོ་ཡོད་བསྡད་པའི་གི་ས་ཚིགས་ཆགས་བསྡད་ཡོད། ལུང་པ་ཆགས་བསྡད་ཡོད་རེད། གཉིས་ཐད་ནས་ས་ཚིགས་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་ཀྱིས་བཅགས་ཅིང་ཐུགས་མཉེས་པོ་གནང་སའི་གི་ད་ནང་པའི་གི་ཨ་ནི་ཅིག་རྒྱལ་ཁམས་གནད་འགག་ཆེན་པོ་ཅིག་ཡིན་དུས་ཙམ་པ་ལ། འདིའི་ཐོག་ནས་དམིགས་བྱས་ནས་ཨ་ནི་ཅིག་ང་ཚོས་ད་རིང་འདིར་ཚོགས་འདུ་སྐོང་ཚོགས་བྱས་བཞག་པ། ད་ནང་བཞིན་རྒྱུ་མཚན་གསུམ་པ་འདི་ད་ལྟའི་ཆ་ལ་ལ་དྭགས་ས་གནས་གཞོན་ནུ་དང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བར་ལ་ད་གང་ཅི་དེ་སྔ་ཕན་ཆད་ཀྱི་དཀའ་ངལ་འདི་སྤྱི་ཡོངས་ཀྱི་གཙང་མ་གཙང་རྐྱང་ཅིག་བཟོས་མ་ཐུབ་པ་བྱས་ཅིང་། ད་ལྟ་ཡིན་པའི་ནས་ཀྱི་ད་གང་ཅི་ས་གནས་མཉམ་དུ་ང་ཚོ་འབྲེལ་བ་བྱེད་བཞིན་པའི་སྒང་ཡིན། དེ་ཡིན་དུས་ཙམ་པ་རྒྱུ་མཚན་འདི་མང་དག་ཅིག་ལ་བརྟེན་བྱས་ནས་ད་རིང་ཁོ་ཚོགས་འདུ་སྐོང་ཚོགས་དེ་བྱས་པ་ཆགས་བསྡད་ཡོད་ཞུ་ཡས་ཡིན། མཛད་སྒོའི་སྐུ་མགྲོན་གཙོ་བོ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་ཁྲིམས་རྩོད་པ་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གསུང་བཤད་གནང་སྐབས། གཙོ་བོ་ས་གནས་འཛིན་སྐྱོང་ནས་ལ་དྭགས་ས་གནས་སུ་གཞིས་ཆགས་པའི་བོད་མི་ཀུན་གྱི་བདེ་སྡུག་ལ་ས་གནས་ཡུལ་མི་ཀུན་དང་གཅིག་མཚུངས་ཀྱི་ལྟ་སྐྱོང་གནང་གི་ཡོད་པ་དང་། དེ་བཞིན་བོད་གཞོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་འདི་ལ་ཡང་ས་གནས་འཛིན་སྐྱོང་ནས་རྒྱབ་སྐྱོར་ཡོད་པ་བློས་འགེལ་ཕུལ་གནང་སོང་། ཡང་མཛད་སྒོའི་དམིགས་བསལ་སྐུ་མགྲོན་ལ་དྭགས་ནང་ཚོགས་གཞོན་ནུ་ཚོགས་པའི་དབུ་སྐྱོང་རིག་འཛིན་རྡོ་རྗེ་ལགས་ཀྱིས་གསུང་བཤད་ནང་། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་སྔོན་དུ་བཏང་ནས་བོད་མི་རིགས་ཀྱི་འཐབ་རྩོད་ལ་ཡང་ལ་དྭགས་ནང་པའི་གཞོན་སྐྱེས་ཀུན་གྱིས་ཡང་རྒྱབ་སྐྱོར་གཙང་མ་ཡོད་པ་གསུངས་གནང་སོང་། བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་53པའི་ནང་ཚོགས་བཅར་བ་ཁག་ཅིག་ལ་འདི་ག་རླུང་འཕྲིན་ཁང་ནས་འདི་ལན་ཚོགས་ཆེན་འདིའི་བརྒྱུད་ཁོང་ཚོའི་དམིགས་བསལ་རེ་བ་དང་དམིགས་ཡུལ་ཇི་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པའི་ཐོག་མར་མཐོ་རིམ་སློབ་སྦྱོང་གནང་བཞིན་པ་བྷ་རོ་ཌ་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་བསྟན་འཛིན་ནོར་སྒྲོན་ལགས་ཀྱིས་གསུངས་དོན་དུ། དེ་འདྲའི་ཚོགས་འདུ་ཆེན་པོ་དེ་ལ་ཐེངས་མ་དང་པོ་སླེབས་དུས་ཚོར་བ་དེ་ཞིག་ག་འདྲ་འགྲོ་ལ། ཚོར་བ་མང་པོ་ཞིག་འདུག་ར། ཨ་ནི་འོ་དེ་ད་ག་འདྲ་སྦྱང་ཡས་ཀྱི་འདོད་པ་ཤུགས་ཆེན་པོ་བྱས་ནས་དེ་ལ་འདི་རུ་ཞིག་བསྡད་པ་ཡིན། དེ་བཞིན་ཀ་ཤི་མིར་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཡིན་པ་ས་ཡིད་བར་ལགས་ཀྱི་དམིགས་ཡུལ་དང་རེ་བ་གཙོ་བོ་བོད་རང་བཙན་དོན་དུ་ཡིན་པ་དང་། རྒྱལ་བ་རིན་པོ་ཆེ་མཆོག་མགྱོགས་མྱུར་བོད་ལ་ཕེབས་ཐུབ་པའི་སྨོན་ལམ་ཡིན་པ་གསུངས་བྱུང་། བོད་རང་བཙན་ཡོང་ཡག་གི་ཐབས་ཤེས་བྱེད་ཡག་གལ་ཆེན་པོ་རེད་ཤག་དེ་ངའི་སེམས་པ་དང་བསམ་ཡག་དང་དེ་འདྲའི་ནང་ཨ་མ་ལགས་དང་པཱ་ལགས་རེད་གནས་ཀྱི་གསུངས་པའི་ནང་ཧ་འདི་ཨ་མའི་ལབ་ད་ད་དེ་ག་བསྟན་ནོ་ར། ཨ་མའི་ཚིག་ཚ་ད་ཚད་ཤིང་ཡོད་བ་གོ་ན་ང་ཚོ་ལ་ས་ཁ་ཅིག་ཨིན་ཏེ་སི་ཏེ་ཡིན། དེ་འདྲའི་བསམ་ཁུ་དེ་འདྲའི་ང་ཚོས་འདི་མང་པོ་བྱུང་ས་སེམས་པ་འདི་ཡིན་ནི། བོད་རང་བཙན་ལ་ང་ཚོ་ཡིན་ནི་སྨོན་ལམ་རྒྱབ་ཅན་ཚང་མ་ལ་ད་ག་ལ་རྒྱལ་བ་རིན་པོ་ཆེ་མགྱོགས་ནས་མགྱོགས་མི་གེ་ཕེབས་ཐུབ་ཡ། ཨ་ནི་མགྱོགས་ནས་མགྱོགས་ང་ཚོ་ཚང་མ་ལ་རང་བཙན་ཡོང་ཡ་ངས་དེ་སྨོན་ལམ་རྒྱབ་ཀྱི་ཡོད། དེ་ཡིན་པས་དེ་མི་ཤེས་ངས་སྐད་ཆ་ཐོག་ཡོད་པ། བོད་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ལ་དྭགས་ས་གནས་སུ་འཚོགས་པ་ནི་འདི་ལན་ཐེངས་གཉིས་པ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།